ནང་མི་ཚོ་ཁམས་བཟང་། ད་ང་དེ་ལས་ལས་འགྲོ་ར་ཞིང་འདིར་ཤ་གོ་ཡུལ་ད་ཅིག་ཁོ་གི་དེ་ལས་ཨ་ལས་པས་མི་འདུག་སྐད་ཆ་དེ་མ་ལབ་མི་འདུག་དྲ་རྒྱ་དྲ་བ་ཏུ་ཆེ་ཁ་ཅིག་ཅི་དུས་མ་དངོས་གནས་བྱས་མི་འདི་ད་ཉོབ་རེད་བསམ་ཟེར། དགེ་འདུན་ལ་སྐུར་བ་འདེབས་མཁན་མང་ལ་ཨང་དངོས་གནས་ཞུ་རེད་ཤག་སྔོན་མ་ང་ཚོ་རྒན་ལགས་དང་ཕ་མ་དང་དངོས་གནས་ཕ་མ་དང་ལབ་མྱོང་། དགེ་འདུན་ལ་ཡང་སྐུར་བ་བཏབ་ཡ་ཡོད་མ་རེད། དགེ་འདུན་སྐུར་བ་བཏབ་ཚུལ་སྡུག་ཅག་ཞུ་རེད། དངོས་གནས་བཞིན་མི་སྐྱེ་དགེ་འདུན་ལ་ཡང་སྐུར་བ་བཏབ་དུས་ཙམ་པ་ཞུ་ཅི་རེད། དངོས་གནས་ཁོ་ར་ཁོ་ན་ཚོ་ཆོས་ཡང་དག་པ་གནང་གི་ཡོད་ན་འདྲ་མེད་ན་འདྲ་ང་ཚོ་ལ་ཡང་ཁོང་ཚོ་ལ་ཡང་སྐུར་བ་བཏབ་ཡ་གི་ཁྱེད་རང་ཐོབ་ཐང་ར་དེ་ག་གེ་ཡོད་མ་རེད། དངོས་གནས་བཞིན་མི་སྐྱེ་ཡ། ཁོ་རང་ཆོས་ཡང་དག་པ་མ་གནང་། ཚེ་འདི་ཕྱི་གཉིས་ཚེ་ང་ཚོ་འདི་ཕྱི་གཉིས་ཁས་ལེན་ངེས་རེད། རྗེས་མ་ཡ་ཡང་སྐྱེ་བ་དེ་ཚོ་ལས་སྐྱེ་བ་ག་འདྲ་རེ་འདི་བྱེད་དགོས་ཡོད་ན་ད་ལས་ངན་པ་བསགས་ན་འབྲས་བུ་ངན་པ་སྨིན་གི་རེད། དེ་འདྲའི་ང་ཚོས་སྐུར་བ་བཏབ་བྱེད་ཡ་ཁྱེད་རང་ཚོ་ལ་ཐོབ་ཐང་ག་རེ་རེད་ནས། ཡ་མཚན་པོ་ཞུ་གི་རེད་ཤག་དངོས་གནས་དོན་དུ་ལ་དངོས་གནས་དགེ་བླ་མའི་དངོས་གནས་བླ་མའི་མཚན་ནས་འབོད་ཆོག་ཆོག་རེད་བྱས་ཕ་ཡ་ཅིག་ཞུ། ཁྱེད་རང་ལ་ཡང་དོགས་སློང་སྙིང་སྟོབས་ཡོང་ཡོང་ན་ཡང་འགྲིག་གི་རེད་ལ། ཁྱེད་རང་གི་ལྟ་བ་དེ་སྤེལ་ན་ཡང་འགྲིག་གི་རེད། འོན་ཀྱང་སྐུར་བ་བཏབ་ཡག་ས་དེ་དངོས་གནས་ཆེན་ཆོབ་ཚ་པོ་ཞུ་གི་རེད་ཤག་ཁྱེད་རང་དེ་འདྲའི་རིག་གནས་མཐོ་པོ་དང་སྐད་གྲགས་ཆེན་པོ་དང་དེ་འདྲ་ཡོད་པ་ཆ་བཞག་ན་ད་ཆེན་ཕྱི་རྒྱལ་དང་རྒྱ་ཡུལ་དུ་བ་ལ་ཡང་ཁྱེད་རང་དེ་ཡང་དེ་འདྲའི་མི་ཞུ་ཡ་ག་རེ་ནང་ནས། ཁྱེད་རང་ལ་ཡ་དཔེ་དེ་ག་ལ་ཁྱེད་རང་གིས་དེ་ལ་ཡ་ག་ས་རེད་དེ་གསུངས་བཞག་ད་ག་རེ་འདུག་ཁྱེད་རང་གི་ལྟ་བ་དེ་གསུང་ག་དེ་ད་ག་རེ་འདུག་ཁྱེད་རང་དེ་འདྲ་མི་ཞུ་ཡ་རྒྱུ་མཚན་ག་རེ་ན། ཁོ་རྒྱུ་མཚན་ངེས་ཅན་ཅིག་ཡོད་སྲིད་རེད་པ་མི། ཨ་ནི་ཤ་ཟས་མ་ཟས་དེ་ལས་ཁྱེད་རང་གི་ཁྱེད་རང་ཆོས་ཉིད་གྲོལ་ན་ཆོས་ད་ག་རེད་དེ་མི་ཤ་མ་མཆོད་ཟེར་ངས་ཁོ་ན་ཚོ་ཡང་ཅིག་ལབ་ག་དགོས་པ་གལ་མི་འདུག་ཁྱེད་རང་ཆོས་ཉིད་གྲོལ་ན་ཆོས་ད་ད་ག་རེད་པ་ནི། གལ་སྲིད་དངོས་གནས་བྱས་བྱས་དེ་ན་ང་ཚོའི་ནང་པ་སངས་རྒྱས་ཆོས་ནང་ལོགས་ལ་ཡ་དཀར་ཟས་ཀྱི་དེ་འདྲའི་སྐོར་དང་དེ་འདྲའི་གི་གེ་མ་ཤེས་པའི་ཤ་དང་མེད་པའི་ཟས་ཟ་ཡ་ན་སྡིག་པོ་ཡོད་པའི་སྐོར་དང་དེ་འདྲའི་གི་གེ་ཤེས་མེད་པ་ཆ་བཞག་ན་སྔན་མ་ནས་ད་ལྟའི་བར་དུ་ལ་ང་ཚེས་པ་15་ཡིན་ཚེས་པ་8་ཡིན་ཚེས་བཟང་དུས་བཟང་ཤ་ཟ་གི་མེད་ཟེར་དེ་རྒན་གོག་ཁོ་ན་ཚོས་གསུངས་འདུག་དེ་འདྲའི་གསུང་དགོས་པ་ཟེར་གི་ཡོད་ཀྱི་མ་རེད་ད། དེ་འདྲའི་ཚིག་འདི་གསར་རྩོམ་བྱེད་མགྱོགས་ཚིག་ཅིག་ཡིན་པ་ཆ་བཞག་ན། ད་ལྟའི་དུས་ལ་ཕལ་ཆེར་འདྲ་ཡོང་སྲིད་མ་རེད། གསར་པ་ཡིན་གྱི་རེད། ང་ཚོའི་སྐུ་དུས་ཙམ་པ་གཞི་ནས་ཡ་ཅེ་ཅེ་ཨོ་ད་ཚེས་པ་15་ཡ་དེ་རིང་ང་ཤ་ཟ་གི་མེད་ཟེར་ཡ་འདྲ། འོ་འདི་འདི་སྔན་མ་ནས་འདུག་བ་དེ་ནས། ཞུ་རེད་ཤག་དངོས་གནས་ཁོ་དགེ་འདུན་ལ་ཡང་སྐུར་བ་བཏབ་ཟེར་ཡ་དེ་དངོས་གནས་ཁྱད་འཕྲོག་པ་ཞུ་རེད་ཤག་བསོད་ནམས་ཉམས་འགྲོ་བ་རེད། དངོས་གནས་ཆེ་ལས་ཀ་ད་ཚོ་དངོས་གནས་བསོད་ནམས་ཉམས་འགྲོ་བ་རེད། ཁྱེད་རང་གིས་བྱས་ན་འདི་ཁྱེད་རང་ལ་ཡང་དཔེ་ཀླད་པའི་ནང་ལ་ཞུ་ཞུ་ཡོད་ཅིག་རིག་གནས་ཀྱི་ཞུ་བྱས་ཅིག་དཔེ་འཐོམ་སངས་པ་སུ་འདྲ་འདྲ་འདྲ་བྱས་ཅིག་དཔེ་དོགས་སློང་སྙིང་སྟོབས་ཞེ་པོ་ཡིན་བསམ་གི་རེད་དེ། དངོས་གནས་ཡིན་རྒྱུ་བྱས་ན་བསོད་ནམས་ཉམས་པའི་རྒྱུ་ཟེར་དེ་ཚོ་དངོས་གནས་བྱས་ཅིག་བསོད་ནམས་ཉམས་ཡག་རང་རེད། ཁྱེད་རང་ཤ་ཆོས་ཉིད་སྒྲོན་ཆོས་དང་ད་ག་རེད་པ་དེ་ནི། སུ་གཅིག་གིས་མ་ཆོས་དང་འདི་གས་ཟེར་མཁན་མེད་པ་དེ་ནི། ཡ་ཙི་ལ།